རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146བོད་ཟླ་10པའི་ཚེས་6དང་སྤྱི་ལོ་2019ལོ་གི་ཕྱི་ཟླ་12ཀྱི་ཚེས་2གཟའ་ཟླ་བ་རེད། ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ཉིན་ཤས་ཀྱི་སྔོན་ལ་བོད་མདོ་སྨད་རྔ་བ་རུ་བོད་མི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ངོ་རྒོལ་བྱས་པ་གི་རྗེས་སུ་འདས་གྲོངས་སུ་ཕྱིན་ཡོད་པ། དེའི་ཕྱིར་དུ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་མཆོད་འབུལ་སྨོན་ལམ་ཚོགས་ཡོད་པ། ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། ཕྱི་ཟླ་11པའི་ཚེས་26ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པ་རྨེ་རུ་སྨད་ཡུལ་ཚོ་དང་ཐག་ཉེའི་གྲོང་བར་ནས་རང་ལོ་24ཙམ་ལ་ཡིན་པའི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དེ་དང་། དེ་ལ་154བྱུང་བ་ནང་ནས་44དེ་ཡིན་རྔ་པ་རང་ནས་ཆགས་བསྡད་ཀྱི་འདུག་འདི་སོང་ཙང་རྔ་པ་ལ་ཡོད་པའི་མི་མང་སྙིང་སྟོབས་ཅན་ནས་བློས་བཏང་ཆེ་ཤོས་ཅིག་བོད་རྩ་དོན་དོན་ལ་བཏང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་མེ་རི་ཀའི་གཞུང་གིས་ཧོང་ཀོང་གི་དམངས་གཙོ་དང་རང་དབང་ལ་རྒྱབ་སྐྱོར་གྱི་ཁྲིམས་གསར་བ་གཏན་འབེབས་བྱས་པ་དེ་ལ་བརྟེན་ནས། རྒྱ་ནག་དང་ཨ་མེ་རི་ཀ་གི་བར་གྱི་ཚོང་དོན་དམག་འཁྲུག་མཇུག་སྒྲིལ་བར་གྲོས་མོལ་ཞིག་འགྲོ་བཞིན་པ་དེ་གནས་སྐབས་ཟུར་འཇོག་བྱ་དགོས་བྱུང་ཡོད་པ་རེད། ཨ་རིའི་ཕྱོགས་ཀྱི་ཚོང་དོན་སྐུ་ཚབ་ཚོགས་པ་གི་ཁོངས་ཀྱི་གནས་ཚུལ་ཡོང་ཁུངས་ཤིག་གིས་ཁྲིམས་གསར་བ་དེ་ལ་བརྟེན་ནས་ཚོང་དོན་གྲོས་མོལ་ཟུར་འཇོག་བྱ་དགོས་བྱུང་བ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་རྒྱལ་ནང་གི་གནས་སྟངས་ཞི་འཇགས་སུ་གཏོང་བ་ལ་དུས་ཚོད་སྤྲོད་དགོས་ཞེས་བརྗོད་འདུག་ཡང་རྒྱ་ནག་གི་མགྲིན་ཚབ་པར་བརྩི་བཞིན་པའི་གོ་ལའི་དུས་བབ་ཅེས་པས། རྒྱ་ནག་དང་ཨ་རིའི་ཚོང་དོན་གྱི་གྲོས་མོལ་ཁྲོད་དུ་ཨ་མེ་རི་ཀས་རྒྱ་ནག་གི་ཐོན་རྫས་ལ་སྒོ་ཁྲལ་སྤར་རྒྱུ་ཕྱིར་འཐེན་བྱ་རྒྱུ་ནི་གྲོས་མོལ་མུ་མཐུད་ནས་འགྲོ་ཐུབ་མིན་གྱི་འགག་རྩ་ལྟ་བུ་ལ་ཐུག་ཡོད་ཅེས་བྲིས་འདུག་གཟའ་ཟླ་བའི་ཉིན་ལ་ཧོང་ཀོང་ས་གནས་སྲིད་གཞུང་གི་ལས་བྱེད་པ་རྣམས་ཉིན་གུང་གསོལ་ཚིགས་ཀྱི་སྐབས་སུ་ལས་ཁུངས་ཁག་གི་ཕྱི་རུ་འཛོམས་ཏེ་ཧོང་ཀོང་གི་རང་དབང་དང་དམངས་གཙོ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བསྟན་འདུག་ལ། གཟའ་མཇུག་གི་ངོ་རྒོལ་ལས་འགུལ་སྐབས་སུ་ཉེན་རྟོག་པས་མི་མང་ལས་འགུལ་བ་གི་ཁྲོད་དུ་མིག་ཆུ་འཆོར་བྱེད་ཀྱི་དུག་རླངས་བཏང་བ་སོགས་བྱུང་འདུག་གཟའ་ཉི་མའི་ཕྱི་དྲོ་ཡང་མི་མང་ལས་འགུལ་བ་ཚོ་ཧོང་ཀོང་ནང་རྟེན་གཞི་བྱས་ཡོད་པའི་ཨ་རིའི་ཕྱི་འབྲེལ་ལས་ཁུངས་ཀྱི་ཕྱོགས་སུ་གོམ་བགྲོད་ཀྱི་ཐོག་ནས་ཨ་མེ་རི་ཀས་ཧོང་ཀོང་ལ་རྒྱབ་སྐྱོར་གྱི་ཁྲིམས་གསར་བ་གཏན་འབེབས་བྱས་པར་ཐུགས་རྗེ་ལེགས་གསོལ་གྱི་ཆེད་དུ་ཨ་རིའི་རྒྱལ་དར་འཁྱེར་ནས། སྲིད་འཛིན་ཁྲམ་ལ་བཀའ་དྲིན་ཆེ། ཨ་རི་ལ་ཐུགས་རྗེ་ཆེ། སྲིད་འཛིན་ཁྲམ་གྱིས་ཧོང་ཀོང་བཅིངས་འགྲོལ་གཏོང་རོགས། ཧོང་ཀོང་བསྐྱར་དུ་གཟི་བརྗིད་ལྡན་པར་འགྱུར་རོགས་ཞེས་འཕྲེད་དར་བཟུང་ནས་རྔམ་སྟོན་བྱས་འདུག་དེ་བཞིན་ཨ་རིའི་ལོས་ཨན་ཇེ་ལིས་ནང་ཨ་རིའི་ན་གཞོན་ཚོས་རྒྱ་ནག་གི་རང་དབང་ལས་འགུལ་ཞེས་པའི་གོ་སྒྲིག་གི་འོག་ནས་ཨ་རི་བ་དང་རྒྱ་རིགས་སློབ་མ་དམངས་གཙོ་དོན་གཉེར་བ་བཅས་ཀྱིས་ཧོང་ཀོང་གི་རང་དབང་དང་དམངས་གཙོ་ལ་རྒྱབ་སྐྱོར་ལས་འགུལ་སྤེལ་ཏེ། ཐེངས་འདིའི་ལས་འགུལ་གྱི་ཁྲོད་དུ་རྒྱ་ནག་ནས་ཡོང་བའི་སློབ་མ་སོགས་ཚུད་ཡོད་པ་ལས། ཁོ་ཚོས་ཧོང་ཀོང་ནང་བྱུང་བཞིན་པ་གི་ན་གཞོན་ཚོའི་རང་དབང་འཐབ་རྩོད་དེ་ལོ་ཤས་ཀྱི་རྗེས་སུ་རྒྱ་ནག་ནང་བྱུང་ངེས་པ་ལ་ཡིད་ཆེས་བྱེད་བཞིན་པར་བརྗོད་འདུག་སྔ་ལོ་དབྱིན་ཇིའི་ལུང་པར་ལྷན་ཚོགས་ཤིག་གི་སྟེང་དུ་དམིགས་བསལ་ཧོང་ཀོང་གནས་སྟངས་ཐད་ཀྱི་ཚོགས་ཆུང་དེའི་ཐོག་ལ་རྒྱ་ནག་གཞུང་གཉེར་གྱི་གསར་འགོད་པ་བུད་མེད་ཞིག་གིས་ཚོར་བ་ཤུགས་དྲག་པོ་གི་ཐོག་ནས་ངོ་རྒོལ་བྱས་པ་དེ་ལ་དབྱིན་ཇིའི་ཁྲིམས་ཁང་ཞིག་གིས་ཉེས་པ་ཐེར་འདོན་གྱི་ཐོག་ནས་ཁྲིམས་ཐག་བཅད་འདུག་རྒྱ་ནག་གཞུང་གཉེར་གསར་ཁང་CCTVཡི་གསར་འགོད་པ་ཁོང་ལིན་ལི་ཡིས་སྔ་ལོ་ཕྱི་ཟླ་9པ་གི་ནང་དུ། དབྱིན་ལན་གྱི་སྦིར་མིང་གྷམ་དུ་དབྱིན་ཇིའི་རྙིང་ཞེན་ཚོགས་པ་གི་ལོ་རེའི་ལྷན་ཚོགས་ཆེན་མོའི་སྟེང་དུ་ཧོང་ཀོང་གི་གནས་བབ་ཐད་ཀྱི་ཚོགས་ཆུང་གླེང་སྟེགས་སྟེང་རྒྱ་ནག་ཁ་བྲལ་གཏོང་ཐབས་བྱེད་བཞིན་འདུག་ཅེས་ངོ་རྒོལ་བྱས་པ་དང་། དང་བླངས་ལས་ཀ་བ་དང་ཚོགས་ཆུང་གི་གཙོ་སྐྱོང་བ་སོགས་ལ་འགྲམ་ལྕག་གཞུས་པ་བཅས་ལ། དབྱིན་ཇིའི་སྦིར་མིང་གྷམ་ཡི་ཁྲིམས་ཁང་གིས་ཁོང་ལིན་ལི་ལ་གསར་འགོད་པ་ཞིག་གི་རྩ་འཛིན་ལས་བརྒལ་ཏེ། ཚོར་བ་འགོག་མ་ཐུབ་པར་སྤྱི་པའི་གླེང་སྟེགས་དཀྲུགས་པ་རེད་ཅེས་ཉེས་པ་ཐེར་འདོན་གྱི་ཐོག་ནས་ཆ་རྐྱེན་ཡོད་པ་གི་ངང་ཟླ་བ་12ཀྱི་རིང་གློད་གྲོལ་འོག་གི་བཙོན་པ་དང་། ཡང་གནོད་ཐེབས་པར་དབྱིན་སྒོར་2115ཡི་གུན་གསབ་སྤྲོད་དགོས་པ་བཅས་ཀྱི་ཁྲིམས་ཐག་བཅད་འདུག་ཨ་མེ་རི་ཀའི་ནང་དུ་མི་རིགས་ནག་པོའི་སྤྱི་འབངས་ཐོབ་ཐང་འཐབ་རྩོད་ལ་སྐུལ་སློང་གི་ལས་འགུལ་ཐོག་མ་སྤེལ་མཁན་ལྕམ་རོ་ས་ཕར་ཁི་སི་ཡིས་འདྲ་སྐུ་གསར་བ་ཞིག་བཞེངས་ཏེ། བུད་མེད་དེའི་བློ་སྤོབས་དང་རླབས་ཆེན་ལ་གདེང་འཇོག་གིས་རྗེས་དྲན་ཞུས་འདུག་སྤྱི་ལོ་1955ལོའི་སྤྱི་ཟླ་12པའི་ཚེས་1གི་ཉིན་ལ། མི་རིགས་ནག་པོ་ཡིན་པའི་ལྕམ་རོ་ས་ཕར་ཁི་སི་ཡིས་ཐེངས་འདིའི་འདྲ་གཟུགས་བཞེངས་སའི་ཨ་ལ་བ་མ་མངའ་སྡེ་འདིའི་གྲོང་ཁྱེར་གྱི་སྤྱི་སྤྱོད་རླངས་འཁོར་ནང་དུ་མི་རིགས་དཀར་པོ་སྡོད་ས་ཞིག་ལ་བསྡད་པའི་རྐྱེན་གྱིས་ཁོ་མོ་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་དེ་གསར་འགྱུར་ཁག་ལ་ཐོན་རྗེས། གྲོང་ཁྱེར་འདིའི་ནང་དུ་ཡོད་པའི་ཡེ་ཤུ་ཆོས་དཔོན་མི་རིགས་ནག་པོའི་དབུ་ཁྲིད་སྐུ་ཞབས་མར་ཐིན་ལུ་ཐར་ཁིང་ཡིས་སྣེ་ཁྲིད་དེ། ཉིན་དེ་ནས་འགོ་བཙུགས་ཏེ་ཨ་རིའི་ནང་ལོ་རྒྱུས་རང་བཞིན་ལྡན་པ་གི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱིས་ཨ་རིའི་སྤྱི་འབངས་ཐོབ་ཐང་རྩོད་པའི་ལས་འགུལ་དེ་ཐོག་མ་འགོ་བཙུགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་བརྒྱུད་དོན་གྲུབ་མཆོག་ལ་གཞུང་འབྲེལ་གྱིས་ཕེབས་སྐྱེལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་ཤག་གི་སྐུ་ཚབ་བཅས་གཞུང་འབྲེལ་གྱི་ངོས་ནས་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་བརྒྱུད་དོན་གྲུབ་མཆོག་ལ་གཞུང་འབྲེལ་ཕེབས་སྐྱེལ་གནང་ཡོད་ཅིང་། མི་ལོ་39ཙམ་ལ་སྲི་ཞུ་ཞབས་འདེགས་ཧུར་སྐྱེད་གནང་ཡོད་པ་དང་། ལྷག་དོན་དུ་ཁྲིམས་ཞིབ་པ་ཆེ་བའི་མཛད་འགན་བཟང་ཐོག་སྒྲུབ་གནང་མཛད་པ་དེ་ལ་བསྔགས་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་ཞིག་གིས་བོད་དོན་རྒྱབ་སྐྱོར་གྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་བ་དེ་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་འདུག་སྤྱི་ཚེས་1ཉིན་ལ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་སན་དེ་ཤི་མི་ཤི་རམ་ཡིས་བོད་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པའི་བརྗོད་དོན་གྱི་འོག་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་འཛུགས་ཀྱི་མཛད་སྒོ་ཚོགས་ཡོད་ཅིང་། དེའི་ཐོག་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་བཅས་མཉམ་ཞུགས་གནང་ཡོད། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་མཚམས་འཇོག་རྒྱུ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།